གཉིས་པ་ཐུན་མོང་གི་རྒྱན། ཐུན་མོང་གི་རྒྱན་གྱི་ནང་ནས་ཅིག་དོན་རྒྱན་ལ་བལྟས་ནས་ན། ཐོག་མར་དོན་རྒྱན་དེ་ལ་དོན་རྒྱན་34་གི་སྲིད་ཚུལ་ཟིག་ར་35་གི་སྲིད་ཚུལ་ཟིག་གཉིས་བཏང་ན། རྒྱུན་ལྡན་གྱི་ཅིག་དོན་རྒྱན་35་ཟེར་གོ་ཁི་ར་དོན་རྒྱན་34་གི་ཟེར་གོ་ཁི། དགོངས་པ་ཅན་གྱི་རྒྱན་དུ་རྒྱན་ཐམས་ཅད་གོ་གི་ཁྱད་ཆོས་དུ་སྤྱིར་བསྡོམས་ཟིག་གི་ཕྱོགས་གཞན་ན་བྱ་ལོ་ལ། ཨོ་དུ་ཟེར་གོ་ཁི། དེ་དང་ན་ཅིག་དེའི་ནང་ནས་དོན་རྒྱན་ཞེས་པ་ཐོག་མར་ཅི་ཞིག་ལ་དོན་རྒྱན་ཟེར་གི་དུ་ཟེར། དོན་རྒྱན་ཞེས་པའི་གོ་དོན་དེ་ལ་ཅིག་འདི་མོ་ཟིག་གི་ཚིག་བཅད་ལྷུག་གང་རུང་གི་སྒོ་ནས་གོ་དོན་བཞག་གོ་ཡིན་ན། ཨོ་ཡ། ཐོག་མར་འུ་ཆོ་དཔེ་ཆ་གི་གང་བཏང་ན་ར་ཡོད་གི་དོན་རྒྱན། ད་དོན་རྒྱན་ཡིན་ན་གཙོ་བོ་ཁིར་གི་དོན་གི་ཉམས་འདོན་རྒྱུ་དེ་གཙོ་བོ་རེད། ཚིག་ཉམས་ཕལ་བ་རེད། དོན་ཉམས་གཙོ་བོ་རེད། དེ་དང་ན་ཅིག་འདི་སྟེང་ནས་ར་དེ་ཚོ་ཐོག་མར་ཨ་ལགས་དོར་ཞི་ཚང་གི་དོན་རྒྱན་འདི་ལ་མཚན་ཉིད་བཞག་ནོ་ཅིག་འདི་སྟེང་ན་དེ་དངོས་པོའི་གནས་དངོས་པོ་རྣམ་པ་བྱེད་ལས་དང་། བྱ་འབྲས་ཡོན་ཏན་ཁྱད་རྫས་སོགས། སྒྲོ་སྐུར་མ་ཡིན་སྣང་ཚུལ་ལྟར། དྲང་པོར་བརྗོད་པ་རང་བཞིན་རྒྱན་ཟེར། ཨོ་མ་རེད་གོ། འདི་རང་བཞིན་བརྗོད་པའི་རྒྱན་རེད་ལ། ཨོ་དོན་རྒྱན་ཟེར། ཨོ་དོན་རྒྱན། དོན་རྒྱན་གྱི་བརྗོད་བྱའི་དོན་གྱི་ཉམས་གཙོ་བོར་འདོན་པའི་ཚིག་གི་སྦྱོར་བ་ཕུན་སུམ་ཚོགས་པ་འདི་ལ་དོན་རྒྱན་ཟེར་ར་ཟེར་གོ་ལ། ཨོ་ཡ། དེ་དང་ན་ད་ད་གི་འདི་དོན་རྒྱན་35་གི་ནང་གི་ནང་གསེས་དང་པོ་རང་བཞིན་བརྗོད་པའི་རྒྱན་དེ་ལ་ད་ཨ་ལགས་དོར་ཞི་ཚང་གི་ཚིགས་བཅད་གི་འདི་རང་བཞིན་བརྗོད་པའི་རྒྱན་སྤྱི་ལ་གོ་དོན་བཞག་ནོ་དེ་ཅིག་འདི་ལྟར་བྲིས་ཡོད་གི་མོ། དེ་ནས་ཅིག་དཔེ་ཆ་གི་སྟེང་ན་ར་ཡོད་གི། ད་རྒྱུན་ལྡན་གི་ཅིག་དཔེ་ཆ་གི་སྟེང་ན་ཡོད་ནོ་དེ་ལྟར་འགྱོ་གི། དེ་འཕྲོ་ནས་འདི་དོན་གྲུབ་རྒྱལ་ཚང་གིས་ར་དོན་རྒྱན་དེ་ལ་ག་འདི་རང་བཞིན་བརྗོད་པའི་རྒྱན་ལ་གོ་དོན་འཇོག་ཚིག་གི་སྟེང་ནས། ད་དོན་དམ་པའི་ཚིག་གི་འགྲོས་དང་ཡང་ན་ཚིག་བཅད་ལྷུག་གི་ཁྱད་པར་ཟིག་ཡོད་བཏང་ནོ་མ་གཏོགས་དོན་གི་ལ་ཁ་ནས་གཅིག་ར་གཅིག་རེད། ཨོ་ཡ། དེ་ན་ད་འདི་ནས་རང་བཞིན་བརྗོད་པའི་རྒྱན་ཞེས་པ་འདི་དཔེ་རྒྱན་ནས་མར་ར་བལྟས་ན་ད་འུ་ཆོ་ཁྱད་པར་ཟིག་ཡོད་ནོ། རང་བཞིན་བརྗོད་པའི་རྒྱན་དེ་ལ་ནང་གསེས་བཞི་ཡོད་གི། ནང་གསེས་རིགས་བཞི་བོ་འདི་ཐམས་ཅད་ཀོ་དྲང་བོའི་ངག་གིས་བརྗོད་དགོས་ནི་ཟིག་རེད་ལ། འཁྱོག་བརྗོད་མ་ཐེ་བར་འཁྱོག་བརྗོད་མ་ཡས་པར་དྲང་བོའི་ངག་གིས་ཇི་མ་ཇི་བཞིན་དུ་བརྗོད་དགོས་ནི་ཟིག་རེད། དེ་ན་དེ་ནས་དཔེ་རྒྱན་ནས་ལས་ད་ཚང་མ་ད་འཁྱོག་བརྗོད་ཀྱི་ནང་ང་གཏོགས་གི། རྒྱུ་མཚན་ཅི་ཟིག་རེད་ཟེར་ན་ཁིར་གི་ཅིག་རབ་རྟོག་ཡེ་གོ་གི། འུད་བརྗོད་ཡེ་གོ་གི། འཇིག་རྟེན་གྲགས་ཚུལ་ལས་བརྒལ་གི། ཨོ་དེ་མོ་གི་བྱེད་ཐབས་མང་ང་ཟིག་ཡོད་གི། དེའི་དོན་གི་ཁིར་གི་འཁྱོག་བརྗོད་ཀྱི་ནང་ང་ཐེ་གི་དེ་ཟེར། དེ་ནས་རང་བཞིན་བརྗོད་པའི་རྒྱན་གྱི་ནང་གསེས་དང་པོ་རིགས་རང་བཞིན་བརྗོད་པ་ཡིན་ན་དོན་དམ་པའི་ཁིར་གི་གཙོ་བོ་དངོས་པོ་ཟིག་གཞི་ར་འཛིན་གོ་ནི་ན་ཟེར། ཨོ་ལེ། དངོས་པོའི་མིང་ཟེར་ན་ར་འདྲ། ཁྱད་གཞི་བརྗོད་པའི་མིང་ཟེར་ན་ར་འདྲ། གང་ལྟར་ཀྱང་ཁིར་གི་དངོས་པོ་ཟིག་གཞི་ར་བཟུང་བའི་དངོས་པོ་དེ་སྤྱི་ལ་དངོས་པོ་རིགས་ཅན་སྤྱི་ལ་ཁྱབ་པའི་ཁྱད་ཆོས་དེ་དྲང་བོར་བརྗོད་གོ་ནི་ཟིག་རིགས་རང་བཞིན་བརྗོད་པ་ཟེར་གི། འོ་ན་བྱ་བ་ཡིན་ན་ཁིར་གི་དངོས་པོ་དེའི་བྱ་བ་གང་ཞིག་བྱེད་པ་ཡང་ན་བྱེད་པ་པོ་ཞིག་གིས་བྱ་བ་གང་ཞིག་བྱེད་པ་དེ་གཞི་ར་འཛིན་གོ་ནོ་ཁོ་གི་བྱ་བ་རང་བཞིན་བརྗོད་པ་ཟེར་གི། ཡོན་ཏན་རང་བཞིན་བརྗོད་པ་ཡིན་ན་དངོས་པོ་གི་ནུས་པ་དང་ཡང་ན་བྱེད་ལས། འོ་ད་ཁིར་གི་དེ་གཞི་ར་འཛིན་གོ་གི། དངོས་པོ་གི་བྱེད་ལས་སམ་ནུས་པ་གཙོ་བོར་སྟོན་པ་དེ་མོ་ཟིག་ཡོན་ཏན་རང་བཞིན་བརྗོད་པ་ཟེར་གི། རྫས་རང་བཞིན་བརྗོད་པ་ཡིན་ན་དངོས་པོ་ཐུན་མོང་མ་ཡིན་པ་ཟིག་གི་རྫས་ཁྱད་པར་ཅན་གོ་དེ་གཞི་ར་འཛིན་གོ་ཁ། འོ་ཡ། གཞན་དང་མི་འདྲ་བ་གཞན་དང་ཐུན་མོང་མ་ཡིན་པའི་རྫས་ཟིག་གཞི་ར་བཞག་གི་བརྗོད་གོ་ནོ་དེ་ལ་རྫས་རང་བཞིན་བརྗོད་པ་ཟེར་གོ་གི། ཨ་ཡ། དེ་དང་ན་ཕྱིན་འདི་ནས་ཁིར་གི་ཚང་གོ་ནི་ཁྱད་ཆོས་ཟེར་ན་ར་ཆོག་གི། ཡང་ན་ཁིར་ཆོ་བཞི་བོ་གི་རིགས་བྱ་བ་ཡོན་ཏན་རྫས་ཆོ་གི་ཁྱད་པར་ཟེར་ན་ར་ཆོག་གི། འདི་ཆོ་གི་ཚང་གོ་ནི་ཆ་རྐྱེན་དང་ཡང་ན་ཁྱད་ཆོས་དེ་འདི་སྟེང་ན་ཡོད་གི། འོ་ད་རྣམ་དབྱེ་གི་ནང་ནས་གང་ང་གཏོགས་གི། ཡང་ཁིར་གི་བྱེད་པོ་གཙོ་བོ་རེད་ལ་བདག་པོ་གཙོ་བོ་རེད། འདི་བྱ་ཚིག་གཙོ་བོ་རེད་ལ་མིང་ཚིག་གཙོ་བོ་རེད། འདི་ཐམས་ཅད་གི་ཁིར་ཆོ་ཁྱད་ཆོས་མི་མཐུན་པ་རེ་ཡོད་གི། དེ་ནས་ད་ཅི། དཔེ་རྒྱན་ཡིན་མོ། དོན་རྒྱན་35་གི་ནང་གསེས་གཉིས་པ་དཔེ་རྒྱན། དཔེ་རྒྱན་དེ་ལ་ཁིར་གི་སྤྱིའི་གོ་དོན་ཟིག་གོ་ཁ། ཨོ་ལེ། དཔེ་རྒྱན་ཟེར། ད་འདི་ནང་ནས་དོན་དམ་པའི་ཁིར་གི་དཔེ་དང་དོན་མཚུངས་གསལ་གི་སྒྲ་ཆ་བོ་དངོས་སུ་ནང་ང་ཐོན་ནས་བསྡད་ནི་ཟིག་ག་ད་དཔེ་རྒྱན་དུ་ཟེར་གོ་གི། ཨོ་ལེ། དོན་གྱི་རང་བཞིན་གསལ་བའི་ཕྱིར། མཚུངས་དཔེ་དང་ནི་མཚུངས་ཆོས་ཀྱིས་ཟེར། མཚུངས་པར་བརྗོད་པའི་དཔེ་དང་མཚུངས་པའི་ཁྱད་ཆོས། ཨོ་ད་འདི་དཔེ་ར་དཔེ་ཅན་གཉིས་ཀ་འདྲ་སོ་དུ། དོན་དང་དཔེ་མཚུངས་གསལ་གྱི་སྒྲ་དུ་དངོས་སུ་ཐོན་ནས་ཚིག་སྦྱོར་གྱི་ནང་དངོས་སུ་ཐོན་དང་ཟིག་ག་དཔེ་རྒྱན་ཟེར་གོ་གི་ཟེར། ད་ནི་ད་དཔེ་རྒྱན་དེ་ལ་ནང་གསེས་32་ཡོད་ལ། ཨོ་ཡ། དཔེ་རྒྱན་ལ་ནང་གསེས་32་ཡོད་གི། འདི་ནི་དཔེ་རྒྱན་དང་གཟུགས་ཅན་གྱི་རྒྱན་བསྡུས་བརྗོད་ཀྱི་རྒྱན་འདི་ཆོ་གི་སོ་སོ་གི་འདྲ་ས་དང་ཁྱད་པར་ཡང་ཅིག་སོ་སོ་སྤྱིའི་ཆ་ནས་ཅིག་བཤད་དང་། འདི་འུ་ཆོས་བདུན་ཕྲག་སྔོན་མ་འུ་ཆོས་བལྟས་ནོ་དེ་རེད། དང་མ་ཆད་དེའི་རྗེས་སུ་ད་རུང་ཅིག་འདི་དཔེ་རྒྱན་32གི་ནང་གསེས་སྐོར་ཟིག་ཡང་ཅིག་བུད་སོང་ཨ། ཨོ་ལེ། ཆོས་དཔེ། དངོས་པོའི་དཔེ། ལྡོག་པ་གི་དཔེ། ཕན་ཚུན་གི་དཔེ་ཞེས་ད། མ་ཞེས་ལ་ཟེར་ར། དེ་ན་ད་གི་ཞེས་དཔེ་རྒྱན་གི་ནང་གསེས་32ཡོད་ནོ་ནང་ནས་ནང་གསེས་གསུམ་བུད་སོང་ཟིག་ཞེས་འོ་གི་ཕྱིར་ར་ཞིག་ད་ར། ད་འདི་ནས་བུད་ད་གཙོ་བོ་ཆོ་དཔེ་ཆ་གི་སྟེང་ནས་བུད་སོང་ན་ཆོག་གི། ད་ཁེ་རེ་འདི་མི་འདྲ་རྒྱུ་དེ་མོ་ཡང་ན་ཆོ་ཟིན་བྲིས་འདེབས་རྒྱུ་ར་དེ་མོ་ཆེན་པོ་མེད་གི། ཨོ་ཡ། དེ་ཡི་སྟེང་ན་ཆོས་དཔེ་ཞེས་པ་གི། དཔེ་རྒྱན་32གི་ནང་གསེས་དང་པོ་ཆོས་དཔེ་ཞེས་པ་གི་ཁྱད་ཆོས་གཙོ་བོ་འབུར་དུ་ཐོན་པའི་ཁྱད་ཆོས་གཞན་དང་མི་འདྲ་བ་ཡོད་ནོ་གང་ཡིན་འདྲ། ཨོ། མཚུངས་པ་གསལ་བྱེད་ཀྱི་སྒྲ་སྒོ་ནས་མི་ཚད་གི་ཆི་ཟིག་ཡིན་འདྲ། དཔེ་དང་དཔེ་ཅན་གཉིས་ཀ་འདྲ་ནོ་གི་ཁྱད་ཆོས་གང་ནས་འདྲ་གི། ཨོ། ཁྱད་ཆོས་འདྲ་བའི་ཁྱད་ཆོས་དེ་དངོས་སུ་ཚིག་ཟིན་ན་ཐོན་གོ་ནི་ཟིག་ག་ཆོས་དཔེ་ཟེར་གོ་མོ། ཡིན་ད་ཟེར། ཨོ་ལེ། མཛེས་མ་ཁྱོད་ཀྱི་ལག་མཐིལ་ནི། ཆུ་སྐྱེས་བཞིན་དུ་ཀུན་ཏུ་དམར་དུ་ཟེར། དམར་ཞེས་པ་དེ་ཁྱད་ཆོས་བརྗོད་པའི་མིང་ཟིག་རེད་ལ། དེ་ཡི་སྟེང་ན་ད་དཔེ་དང་དཔེ་ཅན་གཉིས་ཀ་ཡང་ན་དཔེ་དང་དོན་གཉིས་ཀ་གང་ནས་འདྲ་གི། མཐོ་ནོ་ཐད་ནས་འདྲ་ནི་རེད་ལ། རིང་ནོ་ཐད་ནས་འདྲ་ནི་རེད་ལ། མཛེས་ནོ་ཐད་ནས་འདྲ་ནི་རེད་ལ། འདི་འཇམ་ནོ་གི་ཐད་ནས་འདྲ་ནི་རེད་ལ། ཁུར་གི་ཁྱད་ཆོས་འདྲ་བའི་ཁྱད་ཆོས་དེ་དངོས་སུ་ཚིག་ཟིན་ན་ཐོན་ནོ་ནི་ཟིག་ག་ཆོས་དཔེ་ཟེར་གོ་གི་ཡིན་ན་ཟེར། ཨོ་ཡ། དེ་ནས་དངོས་དཔེ་ཟེར་ན་དཔེ་དང་དཔེ་ཅན་གཉིས་ཀ་འདྲ་བ་ཙམ་ཟིག་བཤད་ནོ་མ་གཏོགས་ཁུར་གཉིས་ཀ་མཚུངས་པའི་ཁྱད་ཆོས་དེ་དངོས་སུ་བརྗོད་མི་དགོས་གི། ཨོ། སྤྱིར་བཏང་གི་དཔེ་ར་དཔེ་ཅན་གཉིས་ཀ་འདྲ་གི་ཟེར་བཏང་ན་ཆོག་གི། འོན་ཀྱང་དེའི་ནང་ང་ར་མཚུངས་པ་གསལ་བྱེད་ཀྱི་སྒྲ་དངོས་སུ་ཐོན་གོ་ནི་ཡིན་ན། ཨོ་ལེ། ཁྱོད་ཀྱི་གདོང་ནི་ཨུཏྤལ་བཞིན། མིག་དག་འདི་ཨ་ལ། ཁྱོད་ཀྱི་གདོང་ནི་པདྨ་བཞིན། མིག་དག་ཨུཏྤལ་སྔོན་པོ་བཞིན་དུ་ཟེར་བ་མོ། ཨོ་ཡ། ཨོ་ད་བུ་མོ་ཁྱོད་ཀྱི་གདོང་མེ་ཏོག་པདྨ་དང་འདྲ་གི་ཟེར། འོ་ན་ད་འདྲ་ནོ་གང་གི་ཆ་ནས་འདྲ་ནི་རེད། ད་འུ་ཟོས་དེ་འདང་བརྒྱབ་ན་ར་ཤེས་ནི་རེད། ཡང་ན་མཛེས་པའི་ཆ་ནས་ད་གི་འདྲ་བའི་ཁྱད་ཆོས་ཟིག་མང་ཟིག་ཡོད་དང་ནི་ཡིན་ནི་རེད། རེད་ལ། རེད་དྲ་ར་ཁུར་གི་དེ་བཤད་ཀྱི་མ་རེད། དངོས་པོའི་དཔེ་གི་ནང་ནས། ཨོ་ད་བུ་མོ་གི་གདོང་དེ་དཔེ་ཅན་རེད་ལ། པདྨ་དཔེ་རེད་ལ་ཟེར། ཨོ་ད་ཁུར་གཉིས་ཀ་འདྲ་གི་དེ་ཟེར་དང་ནི་རེད། ད་དཀར་ནོ་གི་ཆ་ནས་འདྲ་ནི་རེད་ལ། མཉེན་ནོ་གི་ཆ་ནས་འདྲ་ནི་རེད་ལ། མཛེས་ནོ་གི་ཆ་ནས་འདྲ་ནི་རེད་ལ། དེ་ཁུར་གི་དངོས་སུ་བཤད་ཀྱི་མ་རེད། དངོས་པོའི་དཔེ་ཡིན་ན། མིག་དག་ཨུཏྤལ་སྔོན་པོ་བཞིན། མིག་དག་ཞིག་གི་ད་མིག་གི་འདི་ནས་བུད་ལས་དེ་འདི་མདོག་སྔོན་པོ་སྐྱེས་ཡོད་ཀ་ཟེར། ཨོ་ལེ། རང་བྱུང་གི་སྐུལ་རྒྱུ་ཡང་ན་འདི་ལྷན་སྐྱེས་དང་ལྷན་སྐྱེས་མ་ཡིན་པ་རྗེས་སུ་སྐུལ་རྒྱུ་དེ་མོ་རིགས་མི་འདྲ་བ་ཟིག་མང་ང་ཟིག་གི། གང་ལྟར་ཀྱང་ཁུར་གི་འདི་ནས་བཤད་གོ་ནོ། ད་ཁུར་གཉིས་ཀ་འདྲ་གི་དེ་ཟེར། ཡང་ན་ཨུཏྤལ་ལྟ་བུ་ཟིག་ཡིན་ན་ཨུཏྤལ་གི་ལོ་མ་ཟེར་མིག་དཀྱིལ་དུ་ཧ་ཅང་རིང་བ། ད་མཚན་དང་དཔེ་གི་ནང་ན་དེ་ཡང་འདི་ཁྱད་ཆོས་ཟིག་ག་བརྩི་གོ་ཁ། ཨོ་ལེ། ད་དེ་ལྟ་བུ་ཟིག་ཡིན་ན་ཡང་ཁུར་གི་དབྱིབས་གི་ལ་ཁ་ནས་འདྲ་རྒྱུ། ཁ་དོག་གི་ལ་ཁ་ནས་འདྲ་རྒྱུ། ཨོ་དེ་འདི་ནས་དངོས་སུ་བཤད་ཡོད་ནི་མ་རེད། ད་དཔེ་ར་དཔེ་ཅན་གཉིས་ཀ་འདྲ་གི་ཙམ་ཟིག་དང་ནོ་མ་གཏོགས། དེའི་དོན་གི་སྤྱིར་བཏང་མཚུངས་པ་ཙམ་ཞིག་བརྗོད་པ་དེ་ལ་དངོས་པོའི་དཔེ་ཟེར་གོ་གི་དེ་ཟེར། ཨོ་ཡ། དེ་དང་ན་ཕྱིན་འདི་ལ་ཁ་ཅིག་ད། ཨོ། ད་འདི་ནས་ཁེ་རེ་ཟིག་ཆོ་བཤད་ཀྱི་མེད་གི། འདི་ཆོས་དཔེ་ལྟ་ཟིག་ན་དཔེ་དང་དཔེ་ཅན་གཉིས་ཀྱི་མཚུངས་པའི་ཁྱད་ཆོས་དངོས་སུ་བརྗོད་པ་ཞིག་ཡིན་དེ་ཟེར། ད་འདི་ཆོས་དཔེར་བརྗོད་དང་བཅས་པ་ཁེ་རེ་འཇོག་མི་དགོས་གི། དེ་འཕྲོ་ནས་དངོས་པོའི་དཔེ་རེད། དཔེ་དང་དཔེ་ཅན་གཉིས་སྤྱིར་བཏང་མཚུངས་པ་ཙམ་ཞིག་བརྗོད་པ་ཟེར། ཁུར་གཉིས་ཀྱི་འདྲ་བའི་ཁྱད་ཆོས་དེ་དངོས་སུ་ཚིག་ཟིན་ན་ཐོན་མི་དགོས་གི། དེ་ན་སྐྱེས་རབས་34གི་ནང་ནས་ར་འདི། ཉི་མའི་འོད་ཀྱིས་གནམ་སྔོན་བཞུ་བ་བཞིན། ཆུ་རྣམས་རང་གི་ལྦུ་བས་གཡོགས་པ་བཞིན། རྒྱ་མཚོ་ཆེན་པོས་གོས་ཆེན་གོན་པ་བཞིན། ཟླ་བའི་འོད་ཟེར་ཁུ་བ་འབབ་པ་བཞིན། ད་འདི་ནས་རྟགས་བརྒྱད་བཞིན་བཞིན་འདི་མཚུངས་པ་གསལ་བྱེད་ཀྱི་སྒྲ་རེད་ལ། ཨོ་ཡ། ཚིག་རྐང་རེ་རེ་གི་ནང་ང་མཚུངས་པ་གསལ་བྱེད་ཀྱི་སྒྲ་དངོས་སུ་མ་ཐོན་ན་ཆོག་གི། སྐབས་འདི་ནས་ཚིག་རྐང་རེ་རེ་གི་ནང་ང་བཞིན་འདི་ཐོན་ནས་བསྡད་གི། འོན་ཀྱང་དངོས་སུ་ཚིག་རྐང་རེ་རེ་གི་ནང་ང་ཐོན་དགོས་ནི་ངེས་པ་མེད་གི། དེ་ཟིག་ན་གོ་གི། ཨོ་ཡ། དེ་ནས་ད་ལྡོག་པའི་དཔེ་ཡིན། ལྡོག་པའི་དཔེ། དཔེ་ར་དཔེ་ཅན་གཉིས་ཀ་གི་གོ་ཕྱོགས་ལྡོག་བཏང་ནི་རེད་ལ། ཨོ་ལེ། སྤྱིར་བཏང་གི་ཡིན་ན་གདོང་དཔེ་ཅན་རེད། པདྨ་དཔེ་རེད་དྲ། ད་ལྟ་དཔེ་ཅན་གདོང་དེ་དཔེ་ཡིས་བཏང་ངས། དཔེ་པདྨ་དེ་དཔེ་ཅན་ཡིས་བཏང་ནི་རེད། སྤྱིར་བཏང་གི་ཡིན་ན། ཨོ། བུ་མོ་ཁྱོད་ཀྱི་གདོང་པདྨ་དང་འདྲ་གི་དེ་ཟེར་སོ། མེ་ཏོག་པདྨ་དེ་དཔེ་རེད་ལ། ད་ལྟ་ཆི་ཟིག་ཟེར་གི། ཨོ། མེ་ཏོག་པདྨ་བུ་མོ་ཁྱོད་ཀྱི་གདོང་དང་འདྲ་གི་དེ་ཟེར་གི་རེད། དེ་ཟིག་ན་གོ་ག། ལྡོག་པའི་དཔེ་ཟེར་གོ་ནོ་དཔེ་ར་དཔེ་ཅན་གཉིས་ཀྱི་གོ་ཕྱོགས་བརྗེས་བཏང་ནི་རེད། ཁ་མ་བརྗེས་བཏང་ནི་རེད། ཁྱོད་ཀྱི་གདོང་བཞིན་པདྨ་ནི། རྣམ་པར་རྒྱས་པར་གྱུར་ཅེས་པ་ཟེར་གོ་མོ། ཨོ་ལེ། ཁྱོད་ཀྱི་གདོང་བཞིན་པདྨ་ནི། རྣམ་པར་རྒྱས་པར་གྱུར་ཟེར། ཨོ་ད་བུ་མོ་ཁྱོད་ཀྱི་གདོང་དང་འདྲ་བའི་པདྨ་རྣམ་པར་རྒྱས་བསྡད་ཡོད་གི་ཟེར། ད་རྣམ་པར་ཁ་བཞད་ལས་བསྡད་ཡོད་གི་ཟེར་གོ་དེ་རེད་མོ། ཨོ་ལེ། མེ་ཏོག་པདྨ་རྣམ་པར་རྒྱས་པ་ཁྱོད་ཀྱི་གདོང་དང་འདྲ་གི་དེ་ཟེར་བཏང་ནི་རེད། རྒྱུན་ལྡན་གྱི་འུ་ཆོའི་འདི་རིགས་ལམ་ར་འདྲ་ནི་མ་རེད་དོ། ལྡོག་པའི་དཔེ་ཡིན་ན། དེ་ཟིག་ན་གོ་ག། ཨ་ལེ་འུ་ཆོས་རྒྱུན་ལྡན་གྱི་ན་མཛེས་པའི་ཆོས་ཐམས་ཅད་ཀོ་དཔེ་འཇོག་པ་ཟེར་ནི་ཟླ་བ་དང་པདྨ་དང་ད་འདི། འདི་ལ་སོགས་པ་མཛེས་པའི་དཔེ་འཇིག་རྟེན་ན་བ་གི་གྲགས་པའི་མཛེས་པའི་དཔེ་ཡིན་ནི་དྲ། སྐབས་འདི་ནས་ད་དཔེ་དེ་དཔེ་ཅན་གི་སྟེང་བཏང་ངས། དཔེ་ཅན་ཁྱེར་སོང་དཔེ་གི་སྟེང་བཏང་ནི། ཨོ་ཡ། ཁྱོད་ཀྱི་གདོང་བཞིན་པདྨ་ནི། རྣམ་པར་རྒྱས་པར་གྱུར་ཞེས་པ་ཟེར། ད་མཛེས་མ་ཁྱོད་ཀྱི་གདོང་ཇི་ལྟ་བ་བཞིན་དུ་པདྨ་རྣམ་པར་རྒྱས་པར་གྱུར་ཏོ་ཞེས། མཛེས་མའི་གདོང་དཔེ་ཡི་ཚུལ་དང་པདྨ་དཔེ་ཅན་གྱི་ཚུལ་དུ་བྱས་ནས། པདྨའི་མཛེས་པ་རྣམ་པར་རྒྱས་པར་དངོས་སུ་བརྗོད་པའི་ཤུགས་ལ་གདོང་དང་པདྨ་གཉིས་ཁྱད་ཆོས་འདྲ་བའི་སྒོ་ནས་མཚུངས་པར་གོ་ནུས་པ་ལྟ་བུའོ་ཟེར་གོ་ནོ་ག། དེའི་དཔེར་བརྗོད་ལ་བོད་མཁས་ཚང་གི་དཔེར་བརྗོད་ལ། འུ་ཆོས་འདི་ར་བལྟས་བཏང་ང་མོ། སྤྱིར་བཏང་གི་ཡིན་ན་ནམ་མཁའ་གི་འཇའ་ཚོན་དང་འདྲ་གི་ཟེར། གང་ནམ་མཁའ་གི་འཇའ་ཚོན་དང་འདྲ་གི་ཟེར་ན་ལྷ་མོ་དབྱངས་ཅན་མ་གི་སྐུ། ད་ནམ་མཁའ་གི་འཇའ་ཚོན་དང་འདྲ་གི་དེ་ཟེར་བཏང་ནི་རེད་མོ། འོ་ན་ལྷ་མོ་དབྱངས་ཅན་མ་གི་སྐུ་དེ་འཇའ་ཚོན་དང་འདྲ་ནོ་རྒྱུ་མཚན་ཅི་ཟིག་རེད། དར་གོས་སྣ་ཚོགས་ལུས་ལ་བཀླུབས་ཡོད་ནོ་དོན་གི། ད་འཇའ་ཚོན་གི་ཁ་དོག་དེ་ཧ་ཅང་ཡག་པ་རེད་ལ་ཟེར། འཇའ་ཚོན་སྣ་ལྔ་ཟེར་གི་མོ། འོ་ལེ་ད། འོ་ན་འདི་ནས་འདི་ནས་འཁྱོག་ཐིག་རྒྱག་བཞག་ནི། རྙོག་བྲལ་པདྨའི་རྫིང་བུར་མཚོ་བྱུང་སྐུའི་འགྱིང་སྟབས་བཞིན་དུ་ཟེར་གོ་ནོ། ད་སྐབས་འདི་ནས་ལྡོག་པའི་དཔེ་འདི་ས་སོ་ད། འཇའ་ཚོན་དང་འདྲ་གི་ཞེས་པ་དེ་མ་ཡིན་པར་འཇའ་ཚོན་དབྱངས་ཅན་མ་གི་སྐུ་དང་འདྲ་གི་དེ་ཟེར། ལྷ་མོ་དབྱངས་ཅན་མ་གི་སྐུ་དང་འདྲ་གི་དེ་ཟེར། རྙོག་མ་དང་བྲལ་བའི་མེ་ཏོག་པདྨ་གི་རྫིང་བུའི་ནང་ནས་བྱུང་བའི་ལྷ་མོ་དབྱངས་ཅན་མ་མཚོ་བྱུང་བཟོ་ར་ཟེར། མཚོ་བྱུང་ཟེར། མཚོ་བྱུང་མ་ཟེར་ར་མོ། ཡིན་ད་ཟེར། ཨོ་ལེ་ད་ལྷ་མོ་དབྱངས་ཅན་མ་གི་སྐུའི་འགྱིང་སྟབས་དེ་དང་འདྲ་གི། གང་ལྷ་མོ་དབྱངས་ཅན་མ་གི་སྐུའི་འགྱིང་སྟབས་དང་འདྲ་གི་ཟེར་ན། འཇའ་ཚོན་ལྷ་མོ་དབྱངས་ཅན་མ་གི་སྐུའི་འགྱིང་སྟབས་དང་འདྲ་གི་དེ་ཟེར་དང་། ད་ཞེས་ལྷ་མོ་དབྱངས་ཅན་མ་གི་སྐུ་རིག་མྱོང་བ་ཡིན་ན་ཟེར། ཨོ་ལེ་དེ་ལན་བུ་ལ་སོགས་པ། དེ་རྣ་རྒྱན་ལ་སོགས་པ། དེ་ལག་གི་པི་ཝང་ནུ་འབུར། དེ་རྒྱན་ཆ་བ་གི་ཐམས་ཅད་གོ་ཧ་ཅང་བ་གི་མཛེས་པ། ཐུན་མོང་མ་ཡིན་པ་དེ་མོ་གི་མཛེས་པ། དེ་འཕྲོ་ནས་ད་རུང་ལྷ་འདྲེ་གི་སྐུ་གི་ལ་ཀ་ནས་འདི་གི་རྒྱན་མང་དོན་གོ་ཙི་གེ་ཟིག་ཡོད་ནི་ད་མོ། ཡིན་ན་ཟེར་སྐུ། ཨོ་དེ་དོན་གི་ད་འཇའ་ཚོན་གི་ནས་ཙི་གེ་ཟིག་འཁྱོག་ད་དོན་གི་དེའི་སྟེང་ནས་ར་ཡང་གཉིས་ཀ་འདྲ་གི་དེ་ཟེར་ནི་རེད། གང་ལྟར་ཀྱང་ད་ལྟ་འདི་ནས་བཤད་གོ་ནོ། དབང་པོ་བཞི་འདི་དཔེ་ཅན་དང་། ལྷ་མོ་དབྱངས་ཅན་མ་གི་སྐུ་དཔེ་གི་ལོག་ད་གོ་སྐབས་འདི་ནས། རྒྱུན་ལྡན་གི་འུ་ཆོ་འདང་རྒྱག་ཤུ་རིགས་ལམ་ར་མི་འདྲ་གི། 跟平时的那个思维不一样，本体和喻体调换过来了。 གང་གི་མཚན་དཔེའི་གཟི་འོད། གཟི་འོད་དཔལ་ཇི་བཞིན། མཁའ་ལ་རྣམ་བཀྲའི་ལང་ཚོ་འཛིན་ལ་ལྟོས་དེ་ཟེར། གང་གི་ཞེས་པ། གང་ཞེས་པ་སྤྱི་སྒྲ་རེད་ལ་ཟེར། ཨོ་ཡ། དེ་ན་ད་གང་གི་ཞེས་པ་གི་དོན་དམ་པའི་འདི་ནས་ཕྲད་ཉིས་བརྩེགས་རེད། ཕྲད་གཉིས་འདུས་ཟེར་གྱི་རེད། འདི་ལྟ་བུ་ཟིག་ཡིན་ན། གང་ཞེས་པ་སྤྱི་སྒྲ་གི་ཕྲད་རེད། གི་ཞེས་པ་འབྲེལ་སྒྲ་གི་ཕྲད་རེད། གང་གི་ཞེས་པ་གི་ལྷ་མོ་དབྱངས་ཅན་མ་ངོས་འཛིན་གོ་གི་མོ། ལྷ་མོ་དབྱངས་ཅན་མ་གི་མཚན་བཟང་པོ་32་ར་དཔེ་བྱད་80འི་གཟི་འོད་ཀྱི་དཔལ་འབར་བ་ཇི་བཞིན་དུ་ནམ་མཁའ་ལ། ད་འཇའ་ཚོན་དུ་ཧ་ཅང་རྣམ་པར་བཀྲ་ཡི་ད་འོ་ཁོ་དེ་ལ་ལྟོས་ཟེར། ཧ་ཅང་ངོ་མཚར་བའི་ཚིག་ཏུ་བཤད་གོ་ཁ། དེ་ཡི་སྟེང་ན་འདི་ནི་དཔེ་ར་དཔེ་ཅན་གཉིས་ཀ་རྒྱུན་ལྡན་གྱི་འུ་ཆོའི་འདང་རྒྱག་ཚུལ་དང་མི་འདྲ་གི། ད་དཔེ་རྒྱན་32་ཡིན་ན་ར་དེ་རེད། སོ་སོ་ལ་ཁྱད་པར་སྤུ་ཙམ་སྤུ་ཙམ་མ་གཏོགས་ཡོད་པ་མ་རེད། གལ་ཏེ་ཁྱད་པར་སྤུ་ཙམ་ཡང་མེད་དུས་ས་སོ་ད་གཅིག་གི་ཆོག་ནི་རེད་མོ། མང་ང་མང་ང་འདི་མོ་དབྱེ་བ་མང་ང་མང་ང་ཟིག་བཀར་དགོས་ནི་ངེས་པ་ཡོད་ནི་མ་རེད། ད་འདི་དང་ད་འདི་ནས་རྒྱུན་ལྡན་གི་ཚང་མ་ཐུན་མོང་གི་འདྲ་ས་ཡོད་ནི་རེད། དཔེ་དང་དཔེ་ཅན་མཚུངས་གསལ་གི་སྒྲ་འདི་ཡོད་ནོ་འདྲ་ནི་རེད། དེ་དོན་གི་ཚང་མ་ཡང་ཁྱེར་སོང་དཔེ་རྒྱན་ཟེར་གོ་ནོ་དེའི་ཁོངས་སུ་གཏོགས་པ་གི་བཏང་བཏང་ནི་རེད་ལ། ཨོ་ཡ། རེད་རེད་རེད། དེའི་ནང་ནས་ཡང་རྒྱན་རེ་རེ་ལ་དཔེ་རེ་རེ་ལ་ད་ཁིར་གི་ཐུན་མོང་མ་ཡིན་པའི་གཞན་དང་མི་འདྲ་བའི་ཁྱད་ཆོས་ཙིག་ཙ་རེ་ཡོད་ནི་རེད། ཁྱད་པར་ཟེར་ན་ར་འདྲ། ཁྱད་ཆོས་ཟེར་ན་ར་འདྲ། དེ་དང་ན་ད་ཆོས་དཔེ་ལྟ་བུ་ཟེར་ན་མཚུངས་གསལ་གི་འདི་མཚུངས་པའི་ཁྱད་ཆོས་དེར་དངོས་སུ་ཐོན་དགོས། དངོས་དཔེ་ཡིན་ན་ཡང་དེ་ཐོན་མི་དགོས། མཚུངས་གསལ་གི་སྒྲ་ཡོད་དང་ཆོག་གི། སྤྱིར་བཏང་གི་དཔེ་དང་དཔེ་ཅན་གཉིས་ཀ་འདྲ་གི་ཟེར་དང་ན་ཆོག་གི། འོ་ན་ལྡོག་པའི་དཔེ་ཡིན་ན་རྒྱུན་ལྡན་གི་འུ་ཆོ་འཇོག་སྲོལ་དང་མི་འདྲ་གི། ད་རྒྱུན་ལྡན་གི་ན་དངོས་པོ་འདི་ད་ཡག་གི་ཡ། ད་འདི་ད་ཅི་གོ་ཅིག་ར་རིག་གི་དུ་ཟེར་ས་སོ་དཔེ་ར་དཔེ་ཅན་བཞག་བཞག་གི། ཆོ་དཔེ་ཅན་ཡོད་གི། དཔེ་གི་ནི་བཞག་བཏང་ཟིག་མོ་ཤོར་གི་རེད་ལ། རེད་དྲ་ར་སྐབས་འདི་ནས་ལྡོག་པའི་དཔེ་ཡིན་ས་སོ་ད་དེ་དང་ད་གོ་ལྡོག་བཞག་གོ་གི། དེ་ཟེར་ན་གོ་ག། ཨོ་ཡ། འདི་ཙི་གེ་ཟིག་རིག་པ་ཙི་གེ་ཟིག་དྲི་མེད་ར་ཞིབ་མོ་མ་ཡིན་ན་འདི་ཀླད་པ་ནང་ནས་ཆི་ཟེར་གོ་ནི་ཅིག་ཧར་སར་སྙིགས་རྒྱུ་ཉེན་ཁ་ཆེ་ནི་དེ་མོ་ཟིག་རེད། ཀླད་པ་ནང་ཙི་གེ་ཟིག་མི་ཤོང་ནི་མི་ཆུད་ནི་དེ་མོ་ཟིག་རེད། ལྡོག་པའི་དཔེ་ཡིན་ན་རྒྱུན་ལྡན་གི་འཇོག་སྲོལ་དང་མི་འདྲ་ནོ་རྒྱུ་མཚན་གི། དེ་འཕྲོ་ད་ཕན་ཚུན་གི་དཔེ་ཟིག། ཨོ་དེ་ཉི་མ་ངས་བཤད་དང་། འདི་ཆོ་ར་ཁིར་གི་གོ་རིམ་དུ་རིམ་པ་ཅན་ཟིག་གི། འུ་ཆོས་བློ་འཛིན་དགོས་ར། ཆོས་དཔེ་དངོས་དཔེ་ལྡོག་པ་དང་ཕན་ཚུན་དངོས་དང་དངོས་མེད་དེ་ཟིག། ཁིར་ཆོ་རིམ་པ་ཅན་ཟིག་ཡོད་གི། དེ་ན་ད་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་ཡོད་གི། དང་པོ་བཤད་གཉིས་པ་བཤད་དུས་ན་གཉིས་པ་དང་པོ་གི་གྲོས་བཞག་གི། གསུམ་པ་གཉིས་པ་གི་གྲོས་བཞག་གི། ཁིར་ཆོ་འབྲེལ་བ་ངེས་ཅན་ཟིག་ཡོད་གི། དེ་ན་ད་འུ་ཟོ་འདི་གི་སྦྱངས་ངེས་སོང་ན་ར་ཨོ། ཁིར་གི་འབྲེལ་བ་ངེས་ཅན་ཟིག་ཡོད་ནོ་དོན་གི་འདི་ར་འདི་གཉིས་ཀྱི་ཁྱད་པར་འདི་ན་ཡོད་གི་ར་འདྲ་ས་འདི་ན་ཡོད་གི་ཟེར། ད་ཁྱེད་ཀྱིས་སློབ་སྦྱོང་ཡེད་གོ་དུས་སློབ་སྦྱོང་བྱེད་ཐབས་དེ་ལ་འདང་རྒྱོབ་ར། ད་འདི་རྒྱུན་ལྡན་གི་འུ་ཆོ་དེ་ཐབས་དེ་ད་སློབ་སྦྱོང་བྱེད་ཐབས། རྩོམ་བཟོ་ཡིན་ན་ར་རྩོམ་འབྲི་ཐབས། ལས་ཀ་ཡིན་ན་ར་ལས་ཀ་ལས་ཐབས། སྐད་ཆ་ཡིན་ན་ར་སྐད་ཆ་བཤད་ཐབས། ཐབས་དེ་ད་གཙོ་བོ་རེད། ད་ལྟ་སློབ་ཆེན་གི་ནང་ནས་འུ་ཆོས་བཤད་གོ་ནོ་གཙོ་བོ་ཐབས། དོན་གི་འགྲུབ་པ་འདི་པ་དེ་བཅུག་གོ་དུས་བཅུ་གཅིག་གོ་གི་ཐབས་ཟིག་བཤད་གི་ད་ཡོད་ནི་རེད། དེ་ནི་ད་ཕན་ཚུན་གི་དཔེ་ཟིག་ནང་གསེས་བཞི་བ་ཕན་ཚུན་གི་དཔེ་དེ་གོ། ཨོ་ད་ཕན་ཚུན་གི་དཔེ་ར་གི་ར་ཟིག་མེད་གི། ལྡོག་པའི་དཔེ་ན་གི་དཔེ་དང་དཔེ་ཅན་གཉིས་གོ་ལྡོག་ནས་བརྗོད་པ་ཞིག་སྟེ་ཟེར་བཞག་གོ། ད་འདི་ངས་དཔེར་བརྗོད་ཁེ་རེ་མ་བཞག་དཔེར་བརྗོད་ཨ་ཐུར་མང་ན་འུ་ཆོ་དུས་ཚོད་སྐྱེལ་བ་རྒྱུ་མ་རེད། ཕན་ཚུན་གི་དཔེ་ལྟ་བུ་ཟེར་ན་དཔེ་དང་དཔེ་ཅན་གཉིས་ཕན་ཚུན་དཔེ་འཇལ་རེས་བྱེད་པ་སྟེ་ཟེར། ཨོ་ད་དོན་དམ་པའི་དེ་རེད། ཁྱོད་ང་རིག་གི་ང་ཁྱོད་རིག་གི་ཟེར་བཏང་ནི་རེད། ཧར་སེ་གཉིས་ཀ་དེ་ཟེར་ན་གོ་ག་དེ་རེད། ཨོ་ལེ་ཕན་ཚུན་ན་དཔེ་འཇལ་རེས་བྱེད། ཁྱོད་ང་རིག་གི་ཟེར་སྐོར་ས་སོ། ང་ཆི་ཟིག་རེད། དཔེ་ཅན་རེད་ལ་དཔེ་རེད། ཁྱོད་ང་རིག་གི་ཟེར་གོ་དུས་དཔེ་རེད་ལ་ཟེར། ང་ཁྱོད་རིག་གི་ཟེར་གོ་དུས་ཁྱོད་དཔེ་གི་ལོག་འདུག་གི་མོ། རེད་ལ། འདིའི་ནང་ན་ཡང་གནད་འགག་ཟིག་ཡོད་གི་ཅི་ཞིག་ད་ར། དཔེ་དང་དཔེ་ཅན་ཕན་ཚུན་དུ་འཇལ་རེས་བྱེད་པ་ཕན་ཚུན་དཔེ་ཟིག་ག་དཔེ་དང་དཔེ་ཅན་ཕན་ཚུན་དུ་འཇལ་རེས་བྱེད་པ་དཔེ་ཅན། ཕན་ཚུན་དཔེ་ཟེར་གོ་གི་མོ། ཐོག་མར་དཔེ་ལ་བརྟེན་ནས་དཔེ་ཅན་གོ་བ་དང་། སླར་ཡང་དཔེ་ཅན་དེ་ལ་བརྟེན་ནས་དཔེ་གོ་བར་བྱེད་དེ། དཔེ་དང་དཔེ་ཅན་གཉིས་ཕན་ཚུན་དཔེ་ལེན་རེས་བྱས་ནས་དཔེ་དང་དཔེ་ཅན་གཉིས་མཚུངས་པར་སྟོན་པ་ཞིག་ཡིན་ཏེ་ཟེར་གོ་ནོ་ག་ད་ཅི་རྩ་བའི་དཔེར་བརྗོད་ལ་ཅིག་ད་རྩ་བ་ལས་གསུངས་པ་ཟེར་གོ་ནོ་འདི། ཁྱོད་ཀྱི་གདོང་བཞིན་ཆུ་སྐྱེས་ཏེ། ཆུ་སྐྱེས་བཞིན་དུ་ཁྱོད་ཀྱི་ཞལ་ཟེར་གོ་ནོ། གདོང་དང་ཞལ་གཉིས་ཀ་གཅིག་རེད། རེད་ལ། ཨོ་ཡ། དེ་ནས་ད་འདི་རེད། ཁྱོད་ཀྱི་གདོང་བཞིན་ཆུ་སྐྱེས་ཏེ་ཞེས་པ་འདི་དོན་དམ་པའི་གོང་ནས་སྨོས་མ་ཐག་གི་ལྡོག་པའི་དཔེ་ཟིག་རེད་མོ། ཁྱེད་ཀྱིས་ཅིག་ལྟོས། ཁྱོད་ཀྱི་གདོང་བཞིན་ཆུ་སྐྱེས་ཟེར་གོ་ནོ། ཨོ་མེ་ཏོག་ཆུ་སྐྱེས་དེ་ཁྱོད་ཀྱི་གདོང་དང་འདྲ་གི་ཟེར་བཏང་ས་སོ། ཁྱོད་ཀྱི་གདོང་དེ་དཔེ་གི་ལོག་ད་གི་མོ། དེ་ན་ཚིག་རྐང་དང་པོ་འདི་ལྡོག་པའི་དཔེ་ཟིག་རེད། ཁྱོད་ཀྱི་གདོང་བཞིན་ཆུ་སྐྱེས་ཏེ། ལྷག་བཅས་གི་ཚིག་ཕྱི་མ་སྟོན་གོ་གི་མོ། ད་རུང་ལྷག་མ་ཟོ་ཁ། ཆུ་སྐྱེས་བཞིན་དུ་ཁྱོད་ཀྱི་ཞལ། དོན་དམ་པའི་ཀ་གོང་ནས་ཞིག་བཤད་མ་ཐག་གི་དངོས་པོའི་དཔེ་ཟིག་རེད། དེ་ནི་ད་དངོས་པོའི་དཔེ་ཟིག་དང་ལྡོག་པའི་དཔེ་ཟིག་གཉིས་ཀ་ལྷན་ན་བསྲེས་བཏང་ན། ཆི་ཟིག་ཡོང་དོག་གི། ཕན་ཚུན་གྱི་དཔེ་ཡོང་དོག་ག་ཨོ་ཡ། ཚིག་རྐང་དང་པོ་ལྡོག་པའི་དཔེ་རེད། ཚིག་རྐང་གཉིས་པ་དངོས་པོའི་དཔེ་རེད། དེ་གཉིས་ཀ་ལྷན་ན་བྲིས་པས། ད་དེ་གཉིས་ཀ་ལྷན་ན་དུས་ཕན་ཚུན་གྱི་དཔེ་བྲིས་དོག་གི། མཛེས་མ་ཁྱོད་ཀྱི་གདོང་བཞིན་དུ་ཆུ་སྐྱེས་ཤིན་ཏུ་མཛེས་ཤིང་ཡིད་དུ་འོང་ལ། དེ་ལྟ་བུའི་ཆུ་སྐྱེས་བཞིན་དུ་ཁྱོད་ཀྱི་ཞལ་རབ་ཏུ་མཛེས་སོ་ཞེས་དཔེ་ཅན་མཛེས་མའི་གདོང་དང་དཔེ་པདྨ་གཉིས་ཁྱད་ཆོས་མཚུངས་པའི་སྒོ་ནས་དཔེ་དང་དཔེ་ཅན་གཉིས་པོ་ཕན་ཚུན་འཇལ་རེས་བྱས་པ་ལྟ་བུའོ། ཨོ་དེ་ར་ཧ་ཅང་རྩ་གི། དོན་དམ་པའི་ཞེས་ལྡོག་པའི་དཔེ་ཟིག་ར་དངོས་པོའི་དཔེ་ཟིག་གཉིས་ཀ་ལྷན་ན་བསྲེས་བཏང་ན་ད་ཕན་ཚུན་གྱི་དཔེ་དུ་བྲིས་དོག་གི། དེ་ནས་རྗེ་ཞྭ་དམར་པ་ཚང་གི་དཔེར་བརྗོད། སྦྲང་རྩིའི་རོ་ལ་སྲེད་པའི་རྐང་དྲུག་བཞིན། ལེགས་བཤད་མཚོན་རྣམས་མཁས་པའི་མདུན་སར་རྒྱུ། ཞེས་ཏེ་ཚིག་རྐང་དང་པོ། སྦྲང་རྩིའི་རོ་ལ་སྲེད་པའི་རྐང་དྲུག་བཞིན་ཞེས་པ་དྲང་ཐིག་རྒྱ་ཡེ་བཞག་གི། ཁ་ཡོག་རིག་གི། ཁྱེད་ཆོ་དཔེ་ཆ་ངོས་ན་ཡོད་གི། དྲང་ཐིག་རྒྱ་ཡེ་བཞག་ནོ་ཀ་ཆི་ཟིག་རེད། དཔེ་རེད་ལ་དཔེ་ཅན་རེད། དཔེ་རེད་ལ་ཟེར། ཨོ་ལེ། སྦྲང་རྩིའི་རོ་ལ་སྲེད་པའི་རྐང་དྲུག་ཡིན་ན་བུང་བ་བྱ་གོ་གི་མོ། ཨོ་ལེ། བུང་བ་བཞིན། སུ་བུང་བ་བཞིན་ལྟ་བུ་ཟིག་རེད་ཟེར་གོ་གི། ཨོ་ད་སློབ་མ་རྣམས་ད་བུང་བ་ལྟ་བུ་རེད་ཟེར་གོ་གི་མོ། ཨོ་ལེ། ས་ཐག་རིང་། ཡུལ་གཞན་པ། ཨོ་ད་དེ་མོ་སོང་ངས་དགེ་རྒན་རྣམ་པ་བསྟེན་ནས་ར་ད་ཤེས་རིག་ལེན་གོ་གི་ཟིག་བཟང་། དེ་ད་བུང་བ་གི་མེ་ཏོག་གི་གེ་སར་ལེན་གོ་ནི་ལྟ་བུ་ཟིག་རིག་གི་དེ་བཟང་ནི་རེད་མོ། ད་ཚིག་རྐང་གཉིས་པ་འཁྱོག་ཐིག་རྒྱ་ཡེ་བཞག་ནོ་ཀ་དཔེ་ཅན་རེད་ལ་ཟེར། ལེགས་བཤད་མཚོན་རྣམས་ཟེར། ལེགས་བཤད་ཞེས་པ་ཡང་དག་པའི་གཞུང་ལུགས་དང་བསྟན་བཅོས་ཀྱི་ནང་དོན། གཉེར་མཁན་རྣམས་ལ་ད། གཉེར་མཁན་ལ་འདི་ནས་ད་ལེགས་བཤད་མཚོན་རྣམས་དུ་ཟེར་བཏང་ནི་རེད། ལེགས་བཤད་མཚོན་མཁན་རྣམས་དུ་ཟེར་བཏང་ནི་རེད། དོན་དམ་པའི་ཤེས་རིག་ལ་འབད་མཁན། ཤེས་རིག་ལྷུར་ལེན་བྱེད་མཁན་རྣམས་དུ་ཟེར་བཏང་ནི་རེད། མཁས་པའི་མདུན་སར་རྒྱུ། འོ་ན་རྒྱུ་ཞེས་པ་ག་གི་ནས་མཚམས་ལ་འདྲེ་ཆུ་རྒྱུ་ཀ་དངོས་པོའི་མིང་ཟིག་རེད། མཚམས་ལ་འདྲེ་ཀ་བྱ་བའི་མིང་ཟིག་རེད། སྐབས་འདི་ནས་ཆི་ཟིག་རེད། བྱ་བའི་མིང་རེད་ལ་ཟེར། འགྲོ་ཟེར་ནོ་དེ་དང་འདྲ་གི་མོ། ཆེ། རྒྱུ། འགྲོ། འདི་ཐམས་ཅད་གོ་སྐབས་འདི་ནས་བྱ་བའི་མིང་རེད། རྒྱུན་ལྡན་གྱི་ཆེ་རྒྱུ་ནོར་གྱི་རྒྱུ། རྒྱུ་ནོར་རྫས་དུ་ཟེར་ར་མོ། ཨོ་ཡ། དེ་དང་སྐབས་དེར་ས་སོ་དངོས་པོའི་མིང་རེད། དེ་ནས་ཚིག་རྐང་གསུམ་པ་ར་བཞི་བ་གཉིས་ཀ་ཡང་ཕྱིར་ར་དཔེ་བླངས་བཞག་ནི། ལེགས་བཤད་དོན་དུ་གཉེར་བ་དེ་རྣམས་བཞིན། སྦྲང་བུ་རྣམས་ནི་པདྨའི་ཚལ་དུ་འགྲོ་དུ་ཟེར་ག། རྐང་དྲུག་བུང་བ་བཞིན། སློབ་བུ་རྣམས་མཁས་པའི་མདུན་སར་འགྱོ་གོ་གི། མཁས་པ་རྣམས་སྙེག་གི་འགྱོ་གོ་གི། ཡང་ ཡང་དག་པའི་གཞུང་ལུགས་གཉེར་མཁན་སློབ་གཉེར་བྱེད་མཁན་རྣམས་དང་འདྲ་བར་བུང་བ་རྣམས་ཀྱིས་མེ་ཏོག་པདྨའི་དགའ་ཚལ་ན་སྦྲང་རྩི་ལེན་གོ་གི་དེ་ཟེར་བཏང་ནི་རེད་མོ། དེ་དང་ན་ད་དཔེ་ཚིག་རྐང་དང་པོ་དང་གཉིས་པ་གཉིས་ཀ་གསུམ་པ་དང་བཞི་བ་གཉིས་ཀ་ཕན་ཚུན་ན་བརྗེས་བཞག་གོ་ཁ། ཨོ་ཡ། ད་འདི་ནང་ནས་མི་གོ་རྒྱུ་མེད་གི། ད་འདི་ནས་སྦྲང་བུ་ཟེར། འདི་ནས་རྗེ་ཞྭ་དམར་བ་ཚང་གིས་སྦྲང་བུ་ཟེར་ཡོད་གི། སྤྱིར་བཏང་གི་སྦྲང་བུ་སྦྲང་ནག་ཟེར་ས་སོགས་ཤ་སྦྲང་ཟེར་བྱ་གོ་ཁ། འོ་དེ་ད་སྦྲང་བུ་ཟེར་ན་འདི་སྤྱི་མྱིང་ཟིག་རེད། ད་འདི་ནང་གང་ཐེ་གི་ཟེར་ན་ད་འུ་ཚོ་ད་སོ་འདེབས་གོ་ནོ་རྒྱལ་སྲས་བུ་འཛི་ཟེར་གོ་ཁ། འོ་ལེ་འདི་གི་ནས་འདི་གི་སྦྲང་བུ་ཟེར་བཏང་ན། སྦྲང་བུ་འདི་ལ་ད་དུག་སྦྲང་ཤ་སྦྲང་རྩུབ་སྦྲང་དུ་ཡོད་གོ་གི། ད་སྐབས་འདི་ནས་བཤད་གོ་ནོ་རྩུབ་སྦྲང་རེད། མེ་ཏོག་ལ་སོགས་པ་གེ་སར་ལེན་གོ་ནོ་དེ་རྩུབ་སྦྲང་ཟེར། དུག་སྦྲང་དང་ཤ་སྦྲང་ལ་སོགས་པ་དེ་མང་གི་ན་རྒྱུན་ལྡན་གི་ཆི་བུང་བ་ཟེར་གོ་གི་མོ། ཨ་ལེ། སྦྲང་མ། སྦྲང་མ། ཨོ་ཡ། དེ་དང་ན་འདི་ན་མི་གོ་རྒྱུ་མེད་ཁ། དེའི་ཤུལ་ནས་ནང་གསེས་ལྔ་བ། ངེས་པའི་དཔེ་ཟེར། དེའི་ཤུལ་ནས་ངེས་པའི་དཔེ་ཟེར་གོ་གི། ད་འདི་ནས་འདིའི་ནང་གི་གང་ན་ཡོད་གི་ཟེར་ན་འདི། དཔེར་བཀོད་དེ་ལས་གཞན་མཚུངས་དཔེ་ཡོད་པ་འགོག་བྱེད་ངེས་པའི་དཔེ་དེ་ཟེར། དཔེ་ཅན་དེ་ལ་འོས་དང་འཚམ་པའི་དཔེ་ཟིག་བཀོད་པ། དཔེ་གཅིག་བཀོད་པ་ལས་དེའི་ཧན་ན་ད་དཔེ་གཞན་པ་ཡོད་མོ་ཐམས་ཅད་གོ་བཀག་བཏང་ནི། དཔེར་བཀོད་དེ་ལས་གཞན་མཚུངས་དཔེ་ཡོད་པ་འགོག་བྱེད་ངེས་པའི་དཔེ་དེ་ཟེར། དཔེ་ཅན་དེ་ལ་འོས་པའི་དཔེ་ཞིག་བཀོད་དེ། དེ་གཉིས་མཚུངས་པར་བརྗོད་པར་མ་ཟད་དཔེ་ཅན་དེ་ཉིད་དཔེ་དེ་ཁོ་ན་དང་མཚུངས་ཀྱི་དེ་ལས་གཞན་པའི་དཔེ་མེད་པར་སྟོན་པ་ཞིག་ཡིན་ཏེ་ཟེར་གོ་ནོ་གི། ཨོ་ད་འདི་ད། ཨོ་བུ་མོ་འདི་ད་ལྷ་མོ་དང་ཨ་ན་མ་ན་རེད། ད་དེའི་ཧན་ན་ད་ཅང་ང་ར་མེད་གི་ཟེར་བཏང་ནི་རེད་ད། ད་ཡག་ནས་ཆ་ནས་བཤད་ལས་ཡོང་རྒྱུ་ན་ཨོ་ད་ཉ་གང་གི་ཟླ་བ་ཟེར་གྱི་མེ་ཏོག་པདྨ་ཟེར་གྱི་ཐམས་ཅད་གོ་རྣམ་པར་བཅད་པ་རེད། དེ་དང་འདིའི་ནང་ན་གནད་འགག་ཟིག་ནོ་དཔེ་གཅིག་མ་གཏོགས་འཇོག་ཉན་ནི་མ་རེད། 它只有一个喻体，其他的所有的都否定。 དེ་ཟེར་ན་གོ་གི། ཨོ་འདི་ཁེར་རོ་རེད། ད་མཚམས་མཚམས་ཨོ་ད་ཁྱོད་སློབ་གྲོགས་འདི་ཁེར་རོ་སོང་ངས་ལས་ཀ་འདི་སྒྲུབ་དགོས་གི། གཞན་པ་ད་སོང་ན་ད་མི་འགྲུབ་གི། ད་སོང་མི་ཆོག་གི་ད། དེ་རེད་ལ་ཟེར། ཨོ་ཡ་སློབ་གྲོགས་གཅིག་མ་གཏོགས་ལས་ཀ་དེ་དག་གོ་དེ་གཞན་པ་གིས་ལས་ན་མི་ཆོག་གི། དེ་རེད། འོ་ན། ངེས་མེད་ཀྱི་དཔེ་ལྟ་བུ་ཟིག་ཡིན་གྱི་ན། ཨོ་ཁྱོད་སོང་ན་ར་ཆོག་གི་ར་ཁྱོད་མིན་ནས་སློབ་གྲོགས་གཞན་པ་སོང་ན་ར་ཆོག་གི། དེ་གཅིག་ཡིན་ནམ་ན་ཁྱོད་འགྱོ་དགོས་ནི་ངེས་པ་མེད་གི་ཅི་ད་ཟེར་གི་མོ། ཨོ་ཡ། ད་ངེས་པའི་དཔེ། དཔེ་གཅིག་ལས་གཞན་མེད་པར་བརྗོད་པ། ན་འདི་ནང་གི་གནད་འགག་ཞིག་རེད། ཡིན་ན་མིན་ན་མ་མིན་མིན་མེད་ཀྱི་དགག་སྒྲ་གང་རུང་ཟིག་ཡོད་གི། དགག་སྒྲ་གང་རུང་ཟིག་ཡོད་གི། མ་མིན་མིན་མེད་ཀྱི། ཨོ་ཡ། འདི་ཞིག་སྟེ་ངེས་པའི་དཔེ་ལྟ་བུ་ཟེར་ན། དཔེ་ཅན་གང་དེར་འོས་པའི་དཔེ་གཅིག་ལས་གཞན་མེད་པར་བརྗོད་པ་ཞིག་ཡིན་ཏེ། དེ་ལ་མ་མིན་སོགས་དགག་སྒྲའི་ཕྲད་གང་རུང་ཡོད་དོ། ཨོ་ཡ། ཆེས་རྩ་བའི་དཔེར་བརྗོད་ལ་ཅིག་ད་ཐོག་མར། ཁྱོད་ཤུགས་པདྨ་ཉིད་དང་མཚུངས། གཞན་འགའ་ཞིག་དང་ཡང་མིན་དུ་ཟེར་གོ་གི་མོ། རྣམ་ཤེས་ཀྱི་མ་མགོ་ཙི་གེ་ཟིག་ཆོག་པ་དོ་གོ་ཆོ། ཨོ་ལེ་མ་ར་བ་གི་ཇག་མ་ཇག་མ་མ་འགྱོ། ཁྱོད་ཤུགས་པདྨ་ཉིད་དང་ཨོ་ད། མཛེས་མ་ཁྱོད་ཀྱི་གདོང་ནི་མེ་ཏོག་པདྨ་ཁོ་ན་དང་འདྲ་གི། ཉིད་ཅེས་པ་འདིའི་ནང་ན། ཁོ་ན་གཅིག་པུ་ཤ་སྟག་དེ་ཡོད་ཁ། ཨོ་ཡ། ཁྱོད་ཤུགས་པདྨ་ཉིད་དང་མཚུངས། མེ་ཏོག་པདྨ་ཁོ་ན་དང་འདྲ་གི། གཞན་ནི་འགའ་ཞིག་དང་ཡང་མིན། མེ་ཏོག་པདྨ་མ་གཏོགས་ད་གཞན་པ་དཔེ་ཟླ་བ་ཟེར་གྱི་ད་ཆུ་སྐྱེས་ཟེར་གྱི་ད་འདི་གང་གི་ཀུ་མུད་ཟེར་གྱི་ད་གཅིག་ར་རྣམ་པར་བཅད་པ་རེད། ད་གཅིག་ར་མི་འདྲ་གི་དེ་དང་ད་གཞན་པ་མེད་གི། དཔེ་གཅིག་མ་གཏོགས་མེད་གི་དེ་དང་། མཛེས་མ་ཁྱོད་ཀྱི་ཞལ་ནི་པདྨ་མཛེས་པ་དང་མཚུངས་ཀྱི། གཞན་འགའ་ཞིག་དང་ཡང་མཚུངས་པ་མིན་པ་སྟེ། དེ་ལ་འོས་པའི་དཔེ་ཡོད་པ་མ་ཡིན་ཞེས་སྟོན་པ་ཞིག་ཡིན། དོན་དམ་པའི་འདིར་ཡག་ཞིག་ད་ཞིག་གོང་ནས་བཤད་དང་རང་བཞིན་བརྗོད་པའི་རྒྱན་གཅིག་པོ་ལས་གཞན་པ་ཐམས་ཅད་ཀྱི་འཁྱོག་བརྗོད་བྲིས་དང་མོ། འོ་ན་འདི་ལྟ་བུ་ན་འཁྱོག་བརྗོད་བྲིས་ལ་ཟེར། འོ་ལེ་ད་གཞན་པ་གཅིག་ར་མེད་གི་དང་མེ་ཏོག་པདྨ་ཁེར་རོ་མ་གཏོགས་འདི་ནང་ན་ར་ཁེར་གི་འཁྱོག་བརྗོད་ཡོད་གི་མོ། འོ་ན་ཁྱོད་ཤུགས་པདྨ་ཉིད་དང་མཚུངས། གཞན་འགའ་ཞིག་དང་ཡང་མིན་ཞེས་པ་མིན་འདི། དགག་སྒྲ་གི་ཕྲད་བྲིས་ལ་ཟེར། འོ་ལེ། དཔེ་གཞན་པ་ཡོད་པ་ཐམས་ཅད་ཀྱི་རྣམ་པར་བཅད་པ་རེད། ངེས་པའི་དཔེ། དེ་ཟེར་ན་ཨེ་གོ་གི། འོ་ཡ། ད་དམ་ཆོས་ཡར་འཕེལ་ཚང་གི་དཔེར་བརྗོད་ལ་བྱས་ཏེ། གསེར་གྱི་མིག་མང་རིས་མཛེས་བཻ་ཌཱུརྱས། ས་གཞི་འདིར་ནི་རྣམ་བཀྲའི་རྒྱུ་སྐར་གྱིས། སྤྲས་པའི་མཐོན་མཐིང་ནམ་མཁའི་ལམ་ཉིད་དང་མཚུངས་ཀྱི། རིགས་མཐུན་དཔེ་གཞན་དམིགས་སུ་མེད་ཅེས་བཞག་ནོ་ག། འོ་ཡ། ད། ཆ་ཆ་རིག་རིག་གསེར་གྱི་མིག་མང་། ད་མིག་མང་ཟེར་ན་ད་རྒྱ་སྐད་ན་ཆི་ཟེར་གོ་ཁ། ཨོ་ལེ། མིག་མང་ཆོག་ལོ་ཟེར་གི་མོ། ཨོ་ལེ། ད་འདི་མིག་མང་ད་དེང་སང་འུ་སི་ཤོ་རྒྱག་གོ་ནོ་ར་ད་ཐམས་ཅད་གོ་དེ་གོ་གི་ཡོད་གི། ད་འདི་ནི་བཤད་གོ་ནོ་གསེར་གྱི་མིག་མང་རིས་མཛེས་ཟེར། ད་ཆ་ཆ་མ་ཆ་ཡིན་ནོ། ཧ་ཅང་བ་གི་ཆ་དཔའ་ལེ་ཡིན་ནོ་དེ་བཤད་གོ་གི་མོ། གསེར་གྱི་མིག་མང་རིས་མཛེས་བཻ་ཌཱུརྱ་གི་མདོག་དེ་བཤད་གོ་ཁ། བཻ་ཌཱུརྱའི་ས་གཞི་འདི་རྣམས་ཟེར། ཨོ་ད་ས་གཞི་གི་ཁ་དོག་དང་། ས་གཞིའི་ཁ་དོག་བཻ་ཌཱུརྱ་དང་འདྲ་བ། དེའི་སྟེང་ན་བ་གི་དངོས་པོ་ཐམས་ཅད་གོ། སྲོག་ལྡན་དང་སྲོག་མེད་ཀྱི་དངོས་པོ་ཐམས་ཅད་གོ། རྣམ་པར་བཀྲ་ཡི་བསྡད་ནོ་དེའི་དོན་གི་ད་ནམ་མཁའི་རྒྱུ་སྐར་དང་འདྲ་གི་དེ་ཟེར། ནམ་མཁའི་ལམ་ཉིད་དང་མཚུངས་ཀྱི་དེ་ཟེར་གོ་ཁ། ཨོ་ཡ། མཐོན་མཐིང་ནམ་མཁའི་ལམ་ཉིད་དང་མཚུངས་ཀྱི་ཟེར། རིགས་མཐུན་དཔེ་གཞན་དམིགས་སུ་མེད་ཟེར། ད་དེ་ཧན་ནི་ནམ་མཁའ་ཁོ་ན་དང་འདྲ་གི། དེ་ཧན་ན་ད་འོས་པའི་དཔེ་གཅིག་ར་མེད་ཁི་དེ་ཟེར་དང་ནི། ངེས་པའི་དཔེ་ཡིན་ན་དཔེ་གཅིག་མ་གཏོགས་གཞན་པ་འཇོག་རྒྱུ་མ་རེད། དཔེ་གཞན་པ་ཐམས་ཅད་གོ་རྣམ་པར་གཅོད་པ་རེད། ཨོ་ཡ། འུ་ཆོས་འདི་ནས་ཞིག་ལྟ་ར་འདི། རྗེ་ཞྭ་དམར་བ་ཚང་གི་དཔེར་བརྗོད་ཚོ། ནག་ཕྱོགས་སྙིང་པོ་མེད་པའི་བསླུ་བྲིད་ཆུས། སྲིད་པའི་འབྱོར་བ་འདི་ཉིད་དུག་ཅན་གྱི། ངར་བའི་བཟའ་བཏུང་ཁོ་ནའི་རྗེས་འགྲོ་སྟེ། རྗེས་འགྲོ་ཞེས་པ་འདི་མཚུངས་གསལ་གི་ར་འདྲ་གི་ཟེར་ནོ་དོན་ཡིན་ན། མཚུངས་གསལ་ཞིག་གི་སྒྲ་ཟིག་རེད་མོ། རྗེས་འགྲོ་ཟེར་གོ་ནོ། རིགས་མཐུན་གཞན་འགའ་སྲིད་ན་དམིགས་སུ་མེད་ཟེར་ནོ་འདི། ད་དོན་དམ་པའི་འདི་ནས་བཤད་གོ་ནོ་ར་དེ་རེད། འཇིག་རྟེན་གྱི་བྱ་བ་ཐམས་ཅད་གོ། འཇིག་རྟེན་གྱི་ཆོས་ཐམས་ཅད་གོ་ལ་སྙིང་པོ་མེད་པ། དེ་དཔེ་ཅན་ལ་བཞག་ནི་རེད། ད་སྲིད་པའི་འབྱོར་བ་འདི་ཉིད་དུག་ཅན་ཟེར། ཨོ་སྙིང་པོ་མེད་ནོ་དེ་ད་ཆི་རེད། ད་ཁ་ཟས་དུག་ལྟ་བུ་ཟིག་རེད་དེ་ཟེར། ད་འདི་སྙིང་པོ་མེད་གི། འཇིག་རྟེན་གྱི་ཆོས་ཐམས་ཅད་གོ་སྙིང་པོ་མེད་པ་ད།